དྲ་རྒྱ་ཁག་ལ་བཞུགས་པའི་ཆོས་གྲོགས་རྣམས་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་ང་གི་ཡང་སྟབས་བླ་མ་ཁ་ཤས་ཀྱིས་དེ་སྒྲུང་ཞུ་གི་རེད། ཁ་ཤས་ཡིན་ན་ཡང་བརྗེད་ཡང་འགྲོ་གི་འདུག་དེ་དེ་རིང་སྤྱིར་བཏང་དེ་ནས་བླ་མ་ཁ་ཤས་ཀྱིས་ཡང་དེ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཚུར་རྗེས་སུ་བཟུང་བའི་སྐོར་ཐུན་མོང་མ་ཡིན་པ་ཡོད་རེད། དེའི་ནང་ནས་དེ་ནས་མཁན་པོ་མི་ཚོ་རིན་པོ་ཆེ་ཟེར་བ་ཡིན་ན། དེ་ནས་ད་རྒྱུ་མ་དེ་ནས་ང་བོད་ནས་ཡར་ཕྱི་རྒྱལ་ལ་ཡོང་རྒྱུ་ཨ་མ་ལ་ལྟ་བར་འགྲོ་རྒྱུ་གོང་དེ་ནས་དེ་ང་ཐེངས་གཅིག་མཇལ་ཡོད་རེད། ཐེངས་གཅིག་མཇལ་ནས་དེ་ནས་ཁོང་གིས་དེ་གཙོ་བོ་དེ་ནས་ཚང་མང་པོ་ལ་དེ་ད་ཁྱེད་རང་ཉམས་ལེན་དེ་རྒྱུན་དུ་བདེ་སྡུག་ག་རེ་ཡིན་ན་དེ་ནས་སྟོང་ཉིད་ཀྱི་སྐོར་དེ་རྒྱུན་དུ་ཉམས་ལེན་སྤྱོད་ལམ་བྱས་ནས་བྱེད་དགོས་རེད་གསུངས། གསུང་ཚིག་རྗེས་མ་དེ་དེ་གསུངས་རེད། སྟོང་ཉིད་ཞེས་པ་དེ་གང་རེད་ཟེར་བའི་མ་གཞི་སྤྱིར་བཏང་ད་སྟོང་ཉིད་སྒོམ་ན་ཚང་མ་གི་སྟོང་ཉིད་སྒོམ་དུས། དེ་ནི་རང་གི་བདེ་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་ཕར་གཏོང་གི་ཡོད་ཟེར། སྡུག་བསྔལ་ཐམས་ཅད་ཚུར་ལེན་གི་ཡོད་ཟེར་ཚིག་དེ་ལབ་པ་རེད། དེ་མ་རེད། དངོས་སུ་སེམས་ཀྱི་ཚོར་བ་དེ་རེད། དེ་ནི་སེམས་ཀྱི་ཚོར་བ་དེ་ནི་སོ་སོ་རང་རྒྱུད་ལ་བདེ་བ་ཡོད་རེད། སྡུག་བསྔལ་ཡང་ཡོད་རེད། དེ་ག་ནས་འདི་སྡུག་བསྔལ་རེད་ཅེས་ངོ་ཤེས་དགོས་རེད། འདི་བདེ་བ་རེད་ཅེས་བདེ་བ་དེར་སོ་སོ་ཞེན་པ་ཡོད་རེད། དེ་ནི་སྡུག་བསྔལ་དེར་རང་མི་སྡུག་པ་ཡོད་རེད། དེ་ལ་བརྟེན་ནས་རང་གི་སྡུག་བསྔལ་ཕྲ་བའི་ཕྲ་བ་དེ་ལ་བརྟེན་ནས་དེ་ནི་སེམས་ཅན་ཐམས་ཅད་ཀྱི་དེ་ནི་སྡུག་བསྔལ་དེ་ཚོར་དགོས་ཀྱི་རེད་གསུངས། དེ་གསུངས་པ་དེ་ད་གསུང་རྗེས་མ་རེད་ཁོང་དེ། དེ་གསུངས་དུས་དེ་ནི་ད་དེ་ལ་བརྟེན་ནས་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གསུང་དེ་ཁྱོད་རང་གི་རྒྱུན་དུ་དེ་བླ་མ་འཆི་མེད་རྡོ་རྗེ་གསུངས་པ་དེ་སེམས་ན་ཡོད་པས་དེ་ནི་དེའི་སྟེང་ནས་དེ་ལ་གོ་བ་ཧ་ཅང་གཏིང་ཟབ་པོ་ཞིག་ཆགས་སོང་། དེ་ནི་དེ་ལ་གང་ཡིན་ཟེར་ན་དེ་གཏོང་ལེན་ཞེས་པ་དེ། སྤྱིར་བཏང་དེ་སོ་སོ་རང་རང་གི་ཁ་ཤས་ངོ་སོ་རང་དོན་གཙོ་ཆེན་པོ་རེད། རང་དོན་གཙོ་ཆེན་པོ་རེད། རང་དོན་མེད་པ་གཅིག་ཀྱང་ཡོང་མེད། རང་གི་བདེ་བ་དེ་ཐོབ་དགོས་ན་གང་རེད་དེ་བདག་འཛིན་དེ་བྲལ་ནས་དེ་ནི་གཞན་ཕན་གྱི་བློ་དེ་རེད། གཞན་ཕན་གྱི་བློ་དེ་བསོད་ནམས་ཀྱི་རྒྱུ་དེ་རེད། དེ་ལ་བརྟེན་ནས་མདོར་ན་སེམས་ཅན་ལ་སྙིང་རྗེ་སྐྱེས་ན། རང་གི་སྙིང་རྗེ་སྐྱེ་བའི་སྐབས་སྙིང་རྗེ་ཚོར་བ་དེ་གྲོགས་འདྲ་བ་རེད། རང་ལ་གྲོགས་དེ་ཡོང་ནས་དེ་གིས་དེ་ནི་སེམས་ཅན་ལ་སྙིང་རྗེ་སྐྱེས་ནས། དཔེར་ན་འཁྱགས་རོམ་དེ་ཞུ་ཡོང་ནས་ཆུ་དེ་གཞན་ལ་འདྲེས་པ་དེ་ནང་བཞིན་དེ་ནི་དེ་སྙིང་རྗེ་སྐྱེ་བ་དེ་ད་དངོས་གནས་དེ་ནི་ཚོར་བ་སྐྱེ་བའི་གཙོ་བོ་རང་གི་སྡིག་པ་དག་གི་ཡོད་རེད། སེམས་ཅན་ལ་སྙིང་རྗེ་སྐྱེས་ན། དེ་ནི་དེ་ལ་རྒྱུ་འབྲས་སྐད་ཅིག་བསམ་པ་རང་གཟུགས་ཡིན་གསུངས། དེ་ཡང་དང་ཡང་གི་སེམས་ལ་བཟུང་སྟེ་དེ་ད་ལྟ་མི་དང་དུད་འགྲོ་སྲོག་ཆགས་མཉམ་དུ་ཡོད་རེད། དེ་ལ་བསམ་བློ་བཏང་ནས་དེ་སྲོག་ཆགས་ཕྲ་བའི་ཕྲ་བ་ནི་མི་དང་གཅིག་པ་རེད། འདུག་པ་བདེ་བ་འདུག་སྡུག་བསྔལ་མི་འདུག་དེ་གཅིག་པ་རེད། ཡིན་ནའང་ད་ཁོ་ཚོ་ཐམས་ཅད་ལུས་འདི་ག་རེ་གི་ཆགས་སོང་ན། ཨོ་ད་ལས་རེད། ལས་ཀྱི་རྣམ་པར་སྨིན་པ་བསགས་སོང་ཟེར། ཨོ་ཁོ་ཚོ་དེ་ལྟ་བུའི་སྡུག་བསྔལ་དེ་གང་རེད་ཟེར་ན། དཔེར་ན་དུད་འགྲོ་དེ་རྒྱུ་གང་རེད། རྒྱུ་གཏི་མུག་རེད། གཏི་མུག་དེ་གཏི་མུག་ད་ལྟ་ང་ཚོ་གཏི་མུག་ཡོད་རེད། ག་རེ་རེད། གཏི་མུག་དེ་སྐྱེ་བ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། ཨོ་ཡ། མེ་ཏོག་ནང་བཞིན་རེད། ད་ལྟ་འཛམ་བུ་གླིང་དེ་འདྲའི་ཁ་ཤས་ལྟ་བ་ཡོད་རེད། དེའི་ལྟ་བ་དེ་གཏི་མུག་རེད། དཔེར་ན་ཆགས་མེད་བདེ་སྨོན་ནང་གསུངས་ཡོང་བ་རེད། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་སོགས། ཐོས་ཀྱང་མི་བདེན་བཤད་ཚུལ་ཡང་ཙམ་པ། མཚམས་མེད་ལྔ་ལས་ཐར་བའི་ལས་ངན་པ་གསུངས་ཡོང་བ་རེད། དཔེ་དེ་དང་མཚམས་མེད་ལྔ་ལས་ཐར་བའི་ལས་ངན་པ་ག་རེ་རེད་ཟེར་ན། ལས་ངན་པ་དག་གིས་རང་རང་གི་སྡུག་བསྔལ་ཞིག་མྱོང་དགོས་རེད། དེ་ནི་ངན་སོང་གསུམ་གྱི་ནང་ནས་དེ་ནི་སྡུག་བསྔལ་རགས་པ་དེ་ནི་ཧ་ཅང་ཡུན་རིང་པོ་མྱོང་དགོས་པ། སྡུག་ཤོས་དེ་གཏི་མུག་རེད། ཡང་ཤོས་དེ་དམྱལ་བ་རེད། དམྱལ་བ་དེ་གི་ལས་སྐད་ཅིག་སྐད་ཅིག་ལ་ཟད་འགྲོ་གི་རེད། དེ་ནི་རྨི་ལམ་དང་རྫོགས་འགྲོ་གི་རེད། དུད་འགྲོ་དེ་སྐྱེ་བ་དེ་ལོ་ཁྲི་ཕྲག་མང་པོ་འགོར། དེ་ནི་ས་དང་རྡོ་དང་དེ་ལ་སོགས་ནང་ལ་ཤིང་དང་དེ་ལ་སོགས་སྐྱེ་བ་བླངས་ནས་དེ་སྡུག་བསྔལ་གྲངས་མེད་མྱོང་དགོས་རེད། དེ་ལ་བརྟེན་ནས་དུད་འགྲོའི་སྡུག་བསྔལ་དེ་དངོས་གནས་མི་དང་དུད་འགྲོ་མཉམ་དུ་ཡོད་པས། དེ་ནི་དེ་ཐམས་ཅད་ཚ་གྲང་བཀྲེས་སྐོམ་དབྱར་ཚ་བའི་འཇིགས་པ་དགུན་གྲང་བའི་སྡུག་བསྔལ། དེ་ནི་དེར་བཀྲེས་སྐོམ་སྡུག་བསྔལ་དེ་འབུ་གྲོག་མ་ལྟ་བུ་དེ་ནི་ད་ཁོ་པའི་ད་ཉིན་མཚན་མེད་པ་དེ་ནི་ད་ལྟ་ཡི་དྭགས་ཀྱི་སྡུག་བསྔལ་སོང་ན་དེ་ནི་ཡི་དྭགས་ཐམས་ཅད་རྐང་པ་ཟད་རྐང་པ་མ་ཟད་བར་དུ་དེ་ནི་གོམ་པ་རྒྱག་ནས་ཁ་ལག་འཚོལ་གྱི་ཡོད་རེད། དེ་ནི་མགྲིན་པ་རྟ་རྔ་ཙམ་རེད། ལྟོ་བ་ཡུར་དོང་ཙམ་རེད། དེ་ཐམས་ཅད་ཟད་པའི་ནང་སེམས་དེ་ལ་དེ་ནི་འབུ་གྲོག་མ་ལྟར་དུ་ཡིན་ན་དེ་ནི་ད་ལྟ་ཁ་ལག་ཟ་ཚོ་གྲོད་ཁོག་ཁོར་ཡོད་མ་རེད་དེ། སེམས་ལ་ལྟོགས་སྣང་དེ་དེ་ནི་ག་ཚད་ཐོབ་ན་དེ་ཟ་ཆོག་ནང་ཐོབ་ན་གང་ཡག་མེད་པ་དེ་ད་ལྟོ་བ་ཡུར་དོང་ཙམ་སོང་། མགྲིན་པ་རྟ་རྔ་ཚོ་ཁོ་གཟུགས་ཕྲ་བའི་ཕྲ་བ་ཁོ་གཟུགས་དེ་ལ་དེ་ནི་མིག་གིས་མི་ཚུགས་པ་ཙམ་མ་ལ་ཡོད་མ་རེད། དེ་ནི་དེར་ལྟོགས་སྣང་དེ་དེ་ལྟ་བུ་དེ་ཁོ་གྲོད་ཁོག་ནམ་མཁའ་ལྟ་བུ་དེ་ལྟོགས་སྣང་གཅིག་གོམ་དེ་གི་ད་ཉིན་མཚན་བར་མེད་ལ་ད་འགྱོ་གི་ཡོད་རེད། དེ་ལྟ་བུ་བསམ་བློ་གཏོང་ན། ད་དེ་ནི་ལས་ནི་ཤི་ཅི་ལས་ཀྱི་ལས་ཤི་ད་དངོས་གནས་དེ་ནི་བག་མེད་པ་དེ་ཡང་མ་རེད། འོ། ད་བདག་འཛིན་དང་ཉོན་མོངས་དེ་ནི་མ་ཚར་ན་དེ་རང་ད་ལྟ་གཏི་མུག་ཡུག་དང་ཡུག་ཅན་པ་རེད། ད་དེ་དེ་ཅི་ཟེར་ད་ལྟ་གོང་བཤད་པ་ནང་བཞིན་རེད། དེ་ནང་བཞིན་ཡིན་ན་དེ་ད་སྡུག་བསྔལ་དེ་མྱོང་ན་སྡུག་བསྔལ་དེ་ལས་ཐར་དགོས་ན་ད་རང་གི་སེམས་ཐར་དགོས་དགོས་མ་ལུས་ཐར་ཕན་ཐོགས་ཡོད་མ་རེད། ལུས་ཐར་བའི་ཐར་བ་མ་རེད། ད་བསམ་བློ་ཡང་དེ་ཡང་དེ་བཏང་ནས་དེ་ནི་སྐབས་དེ་ནི་དེ་ནི་རང་ལ་བདེ་བ་ཡོད་པའི་སྐབས་ནི་འོ་བདེ་བ་འདི་ལྟ་བུ་རེད། གནས་སྐབས་ནི་ལུགས་གཉིས་ཀྱི་བདེ་བ་ག་རེ་སེམས་ཅན་ཐམས་ཅད་ཀྱི་འདི་ལྟ་བུ་ཐོབ་པར་ཤོག་དེ་ཐོབ་ལ་ག་རེ་ཐོབ་དགོས། ད་བསམ་གཏན་གྱི་ཐོབ་དགོས། གོ་རྟོགས་བསམ་གཏན་གྱི་ཐོབ། ཡ། དེ་རེད། དེ་རང་གི་རྒྱུད་ལ་བསམ་གཏན་སྐྱེ་དགོས། བསམ་གཏན་སེམས་ཀྱི་རྒྱུད་སྐྱེ་དགོས་མེད། བསམ་གཏན་ག་ཚད་སྐྱེས་ན་དེ་ཁོ་ཚོ་ལ་དངོས་གནས་ཕན་གྱི་རེད། དཔེར་ན་སེམས་ཅན་སྐྱེ་ཡོད་མེད་རྒྱ་མཚོའི་ནང་གྲུ་སླེབས་ལ་དེ་ནི་རྒྱ་མཚོ་དེ་རང་བཞིན་གྱི་གྲུ་སླེབས་དགོས་རེད། དེ་ལྟ་བུ་དང་སེམས་རྒྱུད་སྐྱེ་ཡོད་པ་དེ་ཤེས་ལ་དེ་དེར་ཕར་སྡང་སེམས་སྐྱེས་ན་ཚུར་ཁོ་ཚོ་མ་སེམས་པ་མ་སྐྱིད་པ་ཡོང་གི་ཡོད་པ། གང་ཟག་ཕན་ཚུན་གྱི་ན་ཁོང་ཁྲོ་ལངས་མི་ཚང་མ་ད་ལྟ་གྲོགས་པོ་དེ་མ་སྐྱིད་པ་ཆགས་ཀྱི་ཡོད་རེད། འཇིག་རྟེན་ཁམས་འདི་ནི་དངོས་སུ་དེ་རེད། ཁང་པ་གང་ན་འདི་ན་སློབ་མའམ་ཁང་པ་གང་ན་སློབ་མ་གཅིག་ཁོང་ཁྲོ་ལངས་སོང་ཚང་མ་སེམས་པ་མ་སྐྱིད་པ་ཆགས་ཡོད་རེད། ཨོ། ཨོ་སློབ་མ་ཐམས་ཅད་དགའ་བ་སྐྱིད་པོ་དད་པ་མོས་ཡོད་པའི་སྐབས་ནི་ཚང་མ་དེ་ནི་སེམས་སྐྱོ་བོ་ཆགས་པ་དཔེ་དེ་ལྟ་བུ་རེད། དེ་ཅི་ཞིབ་ཏུ་མཉམ་འབྲེལ་ཕྲ་ཞིང་ཕྲ་བའི་བསམ་བློ་བཏང་ན་དེ་ཅི་དེ་ནི་ད་གཏོང་ལེན་རྩ་ཆེན་པོ་རེད། དེ་ལྟ་བུ་དེ་ནི་ཅིག་རང་བསམ་ཐུན་གྱི་དེ་ས་ཅི་ན་བདེ་བའི་རྒྱུ་མཆོག་ཏུ་གྱུར་པ་དེ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུར་བསམ་པ་དང་ཡིད་ཀྱི་འདི་ལྟ་བུ་དང་ཐོབ་པར་ཤོག་ཟེར། དེ་ནི་རང་གི་མ་རིག་པ་བག་མེད་པ་ཉོན་མོངས་པ་དབང་དུ་ཤོར་ན་འདི་སྡུག་བསྔལ་གྱི་རྒྱུ་འདི་རེད། འདི་ལྟ་བུ་སེམས་ཅན་ཐམས་ཅད་ཀྱི་ཚབ་ཀྱི་ནི་ད་ནི་སྡུག་བསྔལ་དང་ཉོན་མོངས་འདི་ཞོར་ཞིག་ཐོབ་པར་ཤོག་ཟེར། དཔེར་ན་དེ་སོ་སོར་ཉོན་མོངས་པ་སྐྱེས་ན་དེར་བསམ་བློ་བཏང་བ་དེ་བྱང་ཆུབ་སེམས་རྣམ་པ་གཉིས་གང་རུང་གི་དེ་ནི་ཞིག་ལ་གྲོལ་དགོས་ཀྱི་རེད། ཉོན་མོངས་དཔེར་ན་ཞེ་སྡང་ཆེན་པོ་ལ་སེམས་ཅན་ཐམས་ཅད་ཞེ་སྡང་གི་སྡུག་བསྔལ་བསམ། དེ་སྡུག་བསྔལ་དེ་བསམ་ནས་དེ་ད་ཞེ་སྡང་འདི་རེད། འགྲོ་བ་རིགས་དྲུག་ཞེ་སྡང་གཅིག་མ་གཏོགས་ཡོད་མ་རེད། འོ་ད་ངས་སྒོམ་རྒྱག་གི་ཡོད་འདི་ཞེ་སྡང་ཚོར་བ་མེད་པ་ཆགས་འོང་གི་ཡོད་རེད། དེ་ཆགས་ཡ་ཕྱིན་དེ་ནི་ཁམས་གསུམ་སེམས་ཅན་ལ་ཕན་གི་ཡོད་རེད། ཁམས་གསུམ་སེམས་ཅན་ནི་ཉོན་མོངས་པ་གཅིག་མེད་པ་མ་གཏོགས་མེད་ན། རི་ཆེན་པོ་གཅིག་གི་རྒྱབ་ལ་སེམས་ཅན་ཁྲི་ཕྲག་མང་པོ་སླེབས་བསྡད་འོང་ན་དེ་རི་དེ་ས་སྤར་གང་ཕར་བཏབ་ན་སེམས་ཅན་ཐམས་ཅད་དང་ནི་ཡང་འགྲོ་གི་ཡོད་རེད། དེ་ལྟ་བུ་གཏོང་ལེན་གྱི་ཞབས་ཏུ་སོང་ཁོང་གིས་གསུངས་པ་རེད། དེར་བརྟེན་ནས་དེ་ནི་ད་ལྟ་ང་ཅིག་དུད་འགྲོ་སྲོག་ཆགས་ཐམས་ཅད་ང་ཚོ་སེམས་ཀྱི་སྐྱག་པ་ཧ་གོ། དེར་བསམ་གཏན་སྐྱེས་ན་བསམ་གཏན་དེ་རང་ལ་ཕན་གི་རེད་ཧ་གོ་ཡོད་རེད། ཕར་ལ་ཕན། བསམ་གཏན་དེ་གི་དེ་ནི་རང་ལ་ཕན་པ་ཡིན་ལ་བདེ་བ་ཡིན་བསམ་ནས། མཉམ་དུ་དུས་གཅིག་ལ་རང་བཞིན་དོན་གཉིས་ལྷུན་གྱིས་གྲུབ་ཟེར་བ་ག་རེ་རེད། ད་བསམ་གཏན་རེད། དེ་ནི་བསམ་བློ་བཏང་སྟེ་མཚམས་མེད་དེ་ལྟ་བུ་ཉམས་ལེན་གནང་ན་དེ་ནི་གསུམ་གཙོ་བོ་དེ་འཇིག་རྟེན་གསུམ་མགོན་དང་རྒྱུ་འབྲས་སྐད་ཅིག་བསམ་པ་རང་ཚུགས་ཡིན། དེ་ནི་གཏོང་ལེན་བྱེད་ལུགས་དེ་དེ་ནི་རང་ལ་དེ་བསམ་པ་དང་སྙིང་རྗེ་དེ་ལྟ་སྐྱེ་དེ་སེམས་ཅན་ཐམས་ཅད་ལ་ཕར་གཏོང་དགོས། སེམས་ཅན་ཐམས་ཅད་འདི་ལྟ་བུ་སྐྱེ་བར་ཤོག་ཉོན་མོངས་པ་སྡུག་བསྔལ་དང་དེ་སྐྱེ་བ་སྐབས་དེ་སྡུག་བསྔལ་གྱི་རྒྱུ་བདག་འཛིན་དང་མ་རིག་པ་བག་མེད་པ་དེ་ད་དེ་སངས་ནས་དེ་རིག་པ་ཤེས་གནས་ལུགས་ལ་འཇོག་ལ་མ་རིག་པ་སངས་ནས་སེམས་ཅན་ཐམས་ཅད་མ་རིག་པ་འདི་ལས་གྲོལ་བར་ཤོག་བསམ་ནས་ཉམས་ལེན་གྱི་སྟེང་ནས་དེ་ལྟར་བསམ་བློ་གཏོང་དགོས་རེད་གསུངས། དེ་ལ་རྗེས་མ་ད་དེ་ནས་ཚུར་ལོག་འོང་ང་ཨ་ནེ་དེ་གྲྭ་པ་མང་པོ་ཡོད་རེད། འདི་ཞིང་རིན་པོ་ཆེ་ཐོ་ཁྲི་ཁར་འགྲོ་ཆུ་ཆེན་པོ་བརྒལ་དགོས་རེད། དེ་ཁོང་ཆུའི་ཁར་ཕེབས། ད་མི་ཚང་མ་གི་དེ་མཁན་པོ་མི་སེར་བླ་མ་བླ་ཆེན་ག་རེ་ཕེབས་ན་སྒོར་དུང་ཟེར་དཔེ་ཟེར་གི་མ་རེད། ད་དེ་རིང་མཁན་པོ་མི་སེར་ཁོང་འབག་བྱུང་དེ་ཁོང་བླ་མ་བླ་ཆེན་ག་ཚད་ཕེབས་ན་ཁོང་སར་འགྲོ་གི་མ་རེད། ལག་རྟེན་སྦྱོང་གི་ད་ང་ཐོ་ཁྲི་ཁར་ཕར་སོང་ད་དེ་ཆུ་ཆེན་པོ་ཉེན་ཁ་ཡང་ཡོད་རེད། དེ་ཁོང་སར་ཕེབས་ལག་རྟེན་བཟུང་དེ་ད་ལྟ་ཡང་དེ་རེད། རང་གི་སེམས་ལ་ཤར་གི་རེད། དེ་སེམས་ལ། དེ་དེ་ཅི་ལྟར་ཡག་ཡོད་མ་རེད། དེ་སེམས་ཡག་ཡོད་མ་རེད་ལབ་ན། དེ་ནས་དེ་སེམས་ང་ལོག་ང་། དེ་ནས་མཁན་པོ་མི་སེར་ཐེངས་རྗེས་མ་ལྟ་དེ་རེད། དེ་ནས་ཡག་ཡོད་རེད་ཁོང་གི། དེ་མ་རྒྱག་གོང་ན་ད་གཏོང་ལེན་སྐོར་དེ་མང་པོ་གསུངས་ཡོད་རེད། ད་ནི་ཡི་གེ་ནང་དུ་ཡོད་རེད། མོ་ཊ་ཆ་ལང་འགྲོ་དགོས་ར། ཞིང་མོ་ཅིག་བསྟན་འགྲོ་དགོས་རེད། ཞིང་ཁ་མོ་ཅིག་ཆེན་པོ།